ཨོ། རྣམ་པ་ཚང་མ་ལ་གུས་པས་འཚམས་འདྲི་ཞུ་གི་ཡོད། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་ཕྱི་རྒྱལ་ཁག་ནས་ནི་ང་ལ་ད་ནད་པ་མང་པོ་ཅིག་ཚུར་འབྲེལ་བ་གནང་བསྡད་ཀྱི་འདུག་ཨ་ནི་ཅིག་པགས་པ་གི་ན་ཚ། ད་ཕྱི་ལུགས་ཡིན་ན་ཨེ་ལར་ཇི་ཟེར་ཡ་ཅིག་པགས་པ་ལ་ཟབ་རག་རྒྱག་ཡ་ན་ཚ་ཅིག་ཡོད་རེད། ཟབ་རག་རྒྱབ་དྲན་ན་ལེབ་ལེབ་ཆགས། ཨ་ནི་ཡང་ན་མ་དྲན་ནས་སྐབས་རེ་ལེབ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 ་འདི་ཆགས་ཡ་ཅིག་ཡོད་རེད། འདི་ལ་ཆུ་སེར་ཐོར་ལེབ་ཟེར་གྱི་རེད། ད་འདིའི་རིགས་ལ་གཙོ་བོ་དོ་སྣང་བྱེད་དགོས་ཡ་དེ། ཕྱི་ལུགས་ཀྱི་སྨན་པ་ཚོ་གི་ཟས་སྤྱོད་དོ་སྣང་བྱེད་ཡ་ཅིག་དང་ང་ཚོ་གི་བཤད་སྟངས་ཅིག་ཡོད་རེད། འདི་གཉིས་བར་ལ་གནམ་ས་གི་ཁྱད་པར་འགྲོ་གི་འདུག་གཙོ་བོ་འདི་ལ་སྐྱུར་མོ། སྐྱུར་མོ་གི་རིགས་སུ་གྱུར་པ་གནོད་ཀྱི་རེད། འདི་ཁྲག་དང་ཆུ་སེར་གཉིས་ཀྱི་ན་ཚ་ཅིག་རེད། སྐྱུར་མོ་གི་རིགས་སུ་གྱུར་པ། ཁྲག་དེ་དྲོད་རེད། སྐྱུར་མོ་དེ་ཚང་མ་དྲོད་རེད། དེ་འདྲ་སོང་ཙང་ཁོས་ཁོ་ལ་གནོད་ཀྱི་ཡོད་རེད། དེ་འདྲ་སོང་ཙང་སྐྱུར་མོ་ཞོ་བ་ཚ་ལུ་མ་ལིམ་བུ་ཨམ་ཆི་ཆ་ཤ་སྒོ་ང་དེ་ཚོ་གིས་གནོད་ཀྱི་རེད། ད་དེ་ཚོའི་རིགས་ལ་ཕྱི་ལུགས་ཀྱི་སྨན་བཅོས་མི་འདུག་ད་ཅིག་གནས་སྐབས་གནས་སྐབས་མེད་པ་བཟོ་ཡ་ཁབ་དང་དེ་འདྲའི་བརྒྱབ་ཡིན་ན་པགས་པ་ན་ཚ་ཆགས་བསྡད་ཀྱི་འདུག་པགས་པ་དཀར་པོ་ཆགས་ན་ཚ་ཆགས། དེ་ཚོ་ལ་བོད་སྨན་གྱི་སྨན་བཅོས་དཔེ་ཡག་པོ་རེད། སྨན་དང་དེ་འདྲའི་དགོས་ཀྱི་འདུག་ན་རྣམ་པ་ཚོ་འབྲེལ་བ་གནང་ཤོག་ར་བ། འོ་དེ་ནི་བོད་པའི་སྨན།